བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམས་ལ་ཐེངས་འདིའི་བྱིས་སྒྲུང་བུ་ཆུང་པི་ནོ་ཀྱོ་གཏམ་རྒྱུད་ལེའུ་གཉིས་པ། སྦྱིན་བདག་སེའུ་དམར་ལགས་ཀྱི་ཤིང་དུམ་དེ་གཞན་ལ་སྟེར་བ་ཞེས་པ་སྙན་སྒྲོན་ཞུ་རྒྱུ་ཡིན། མཚམས་དེར་མི་ཞིག་གིས་སྒོ་བརྡུངས། ནང་ལ་ཤོག་ཤིང་བཟོ་རྒད་པོས་བཤད། ཁོ་ལ་རང་ཉིད་ཀྱི་རྐང་པའི་སྟེང་དུ་ཡར་ལངས་པའི་ནུས་པ་མེད། གཟུགས་སྟོབས་ཆུང་ཞིང་ཡང་ཤ་དོད་པའི་རྒད་པོ་ཞིག་མྱུར་བར་ཚོང་ཁང་དུ་འཛུལ། ཁོའི་མིང་ལ་ཇི་པེ་ཐོ་ཟེར། འོན་ཀྱང་གྲོང་པའི་བུ་ཆུང་རྣམས་ཀྱིས་ཁོ་ཁྲོ་ལངས་སྡོད་པའི་སྐབས་སུ་ཁོ་ལ་ལྡེ་གུ་ཞེས་མཚང་མིང་གིས་འབོད་ཀྱི་ཡོད། རྒྱུ་མཚན་ནི་ཁོ་ཡི་སྐྲ་རྫུན་སེར་པོ་དེ་རྒྱ་གར་གྱི་ཨ་ཤོམ་ལས་བཟོས་པའི་ལྡེ་གུ་ཞིག་དང་ཤིན་ཏུ་འདྲ་བོ་ཡོད་པས་རེད། ཇེ་པི་ཐོ་ནི་རྒད་པོ་ཤིན་ཏུ་སྤྲོ་ཐུང་ཞིག་ཡིན། ཁོ་ལ་ལྡེ་གུ་འབོད་མཁན་ཚོ་སྙིང་རེ་རྗེ། ཁོ་སྤྲོ་ལངས་ན་ཁ་གཏད་ཅིག་མེད། སྦྱིན་བདག་ཨན་ཐོ་ནོ། ཉིན་མོ་བདེ་ལེགས། ཁྱོས་ཞལ་བའི་སྟེང་དུ་ཅི་ཞིག་བྱེད་ཀྱིན་ཡོད། ཇེ་པི་ཐོ་ཡིས་སྨྲས། ངའི་གྲོག་མ་ཚོ་བསད་རྗེས་འཁྲིད་ཀྱིན་ཡོད། དེས་ཁྱོད་ལ་ཕན་ཆེན་པོ་ཐོགས་སྲིད། ཁྱིམ་མཚེས་ཇེ་པི་ཐོ་ལགས། ཁྱེད་ངའི་སར་ཅི་ཞིག་གིས་ཁུར་བྱུང་ངམ། ངའི་རྐང་པ་གཉིས་ཀྱིས། ཨ་ཙི། ཀུ་རེ་ཡིན། སྦྱིན་བདག་ཨན་ཐོ་ནོ་ལ་དྲང་པོ་བཤད་ན་ང་ལ་ཁྱེད་ལ་རེ་བ་ཞིག་ཞུ་བར་ཡོང་བ་ཡིན། ང་འདིར་ཁྱེད་ལ་ཞབས་འདེགས་ཞུ་བའི་གྲ་སྒྲིག་བྱས་ནས་བསྡད་ཡོད། ཤིང་བཟོ་བ་དེས་པུས་མོའི་སྟེང་ཡར་ལངས་ནས་ལན་བཏབ། ད་ནངས་ཞོགས་པར་ངའི་སེམས་ལ་འཆར་འགོད་ཞིག་འཁོར་བྱུང་། དེ་ཅི་ཡིན་ཤོད་དང་། ང་ལ་ཤིང་གི་ཨ་ལེ་པེ་ཀོ་སྙིང་རྗེ་བོ་ཞིག་བཟོ་རྒྱུའི་བསམ་བློ་འཁོར་བྱུང་། ཡང་རྩལ་རྩེ་མཁན་ཞིག་ལྟར་མཆོང་ལྡིང་བྱེད་པ་དང་། གྲི་རྩེད་རྩེ་བ། བྲོ་འཁྲབ་པ་སོགས་ཤེས་པའི་ཨ་ལེ་པེ་ཀོ་ཞིག་བཟོ་དགོས་བསམ་བྱུང་། ངས་ཨ་ལེ་པེ་ཀོ་དེ་དང་ལྷན་དུ་འཛམ་གླིང་བསྐོར་ཏེ་བག་ལེབ་དུམ་བུ་རེ་དང་རྒུན་ཆང་ཤེལ་ཕོར་གང་རེ་ཨེ་རག་ལྟ་འདོད། ཁྱོད་ཀྱིས་བལྟས་ན་ཅི་འདྲ་འདུག་ལྡེ་གུ། དེ་ནི་ཧ་ལས་པ་རེད། སྔར་གྱི་སྐད་ཕྲ་མོ་དེ་དེ་ལྟར་སྨྲས་བྱུང་བ་དང་སྐད་དེ་ག་ནས་ཡོང་བ་བརྗོད་རྒྱུ་ནི་མི་སྲིད་པ་ཞིག་རེད། ཇེ་པི་ཐོས་རང་ཉིད་ལ་ལྡེ་གུ་ཟེར་བ་ཐོས་པས་ཁོང་ཁྲོས་ཏུར་ཀིའི་བྱ་ཕོ་ལྟར་དམར་པོ་དམར་རྐྱང་དུ་གྱུར་པ་དང་། ཤིང་བཟོ་བ་ལ་འཁོར་ནས་ཁྲོ་བའི་གདངས་ཀྱིས་སྨྲས་པ། ཁྱོད་ཀྱིས་ང་ལ་དམའ་འབེབས་བྱེད་དོན་ཅི་ཡིན། སུས་ཁྱོད་ལ་དམའ་འབེབས་བྱེད་ཀྱིན་འདུག་ཁྱོད་ཀྱིས་ང་ལ་ལྡེ་གུ་ཟེར་བྱུང་། དེ་ང་མིན། ཁྱོད་ཀྱིས་ངས་རང་ཉིད་ལ་ལྡེ་གུ་འབོད་ཀྱི་རེད་བསམ་གྱི་འདུག་གམ། ངས་དེ་ཁྱོད་རེད་ཟེར་གྱི་ཡོད། ང་མིན། རེད། ང་མིན། རེད། དེ་ལྟར་ཁོ་གཉིས་ཁོང་ཁྲོ་ཇེ་ཆེ་ནས་ཇེ་ཆེར་ལངས་པ་དང་ཁ་རྩོད་ནས་ལག་འཛིང་བྱུང་སྟེ་ཕན་ཚུན་མཆོངས་ནས་སོ་འདེབས་རེས་དང་སེན་འབྲད་རྒྱག་རེས་ཀྱིས་འཐབ། འཛིང་མོ་དེ་མཚམས་བཞག་པ་ན་སྦྱིན་བདག་ཨན་ཐོ་ནོ་ཡི་ལག་ཏུ་ཇེ་པི་ཐོ་ཡི་སྐྲ་རྫུན་སེར་པོ་དེ་བཟུང་ཡོད་པ་དང་། དེ་བཞིན་ཇེ་པི་ཐོ་ཡིས་རང་ཉིད་ཀྱི་སོ་བར་དུ་ཤིང་བཟོ་བར་བཏགས་པའི་སྐྲ་རྫུན་སྐྱ་བོ་དེ་བཙིར་ནས་ཡོད་པ་ཚོར། ངའི་སྐྲ་རྫུན་ཚུར་བྱིན། སྦྱིན་བདག་ཨན་ཐོ་ནོ་ཡིས་ཇེ་པི་ཐོ་ལ་སྐད་བརྒྱབ། ཁྱོད་ཀྱིས་ངའི་སྐྲ་རྫུན་ཚུར་སྤྲོད་དང་ངེད་གཉིས་ཡང་བསྐྱར་གྲོགས་པོ་བྱས་ཆོག་རྒད་པོ་གཉིས་ཀྱི་ལག་ཏུ་སོ་སོས་སྐྲ་རྫུན་རག་རྗེས། ཁོ་གཉིས་ཀྱིས་ལག་འཇུ་བཏང་སྟེ་མི་ཚེ་མཇུག་མ་རྫོགས་བར་དུ་འགྱུར་མེད་ཀྱི་གྲོགས་པོ་བྱ་རྒྱུའི་མནའ་བསྐྱལ། ཁོ་གཉིས་འགྲིག་མཐུན་བྱུང་བ་དེ་ར་སྤྲོད་བྱ་ཆེད། ཤིང་བཟོ་བས་སྨྲས་པ། ཡ། ཁྱིམ་མཚེས་ཇེ་པི་ཐོ། དེ་ནས་ཁྱོད་ཀྱིས་ང་ལ་སྒྲུབ་རོགས་ཟེར་བའི་རེ་བ་དེ་ཅི་ཡིན། ང་ལ་ཨ་ལེ་པེ་ཀོ་བཟོ་བྱེད་ཀྱི་ཤིང་ཏོག་ཙམ་ཞིག་དགོས། ཁྱོད་ཀྱིས་ཕྲན་ཙམ་སྟེར་རམ། སྦྱིན་བདག་ཨན་ཐོ་ནོ་ལ་དགའ་སྤྲོ་སྐྱེས་པ་དང་ལམ་སེང་རྐུབ་སྟེགས་ཀྱི་སར་ཕྱིན་ནས་ཁོ་ལ་ཞེད་སྣང་ཚད་མེད་སློང་མཁན་གྱི་ཤིང་དུམ་དེ་ཁྱེར་འོངས། འོན་ཀྱང་ཁོས་ཤིང་དུམ་དེ་གྲོགས་པོའི་ལག་ཏུ་འཇོག་པའི་སྐབས་ཏག་ཏག་ལ། དེ་འཕག་ཐུང་ཞིག་བྱས་པ་དང་སྦྲགས། ཤུགས་ཆེན་པོས་གཡས་འགུལ་གཡོན་འགུལ་བྱས་ཏེ་ཁོ་ཡི་ལག་ནས་ཤོར་བ་དང་ཉམ་ཆུང་ཇེ་པི་ཐོའི་ངར་གདོང་སྐམ་པོ་ལ་ཤུགས་ཡོད་རྒུས་ཐེངས་གཅིག་གཞུས། ཨ་ར་ར་ར། སྦྱིན་བདག་ཨན་ཐོ་ནོ། ཁྱོད་ཀྱི་གུས་ཞབས་ཀྱི་རྔན་པ་བྱིན་སྟངས་འདི་རེད་དམ། ཁྱོད་ཀྱིས་ཏོག་ཙམ་མ་གཏོགས་ང་ཞྭ་བོར་བཟོས་སོང་། ཁྱོད་ལ་གཞུ་མཁན་དེ་ང་མིན་པ་མནའ་སྐྱེལ་ཆོག་དེ་ན་ཁྱོད་ཀྱིས་ང་རང་ཉིད་རེད་ཟེར་གྱི་ཡོད་དམ། དེ་ཚང་མ་བྱེད་མཁན་ཤིང་དུམ་འདི་རེད། ཤིང་དུམ་འདི་ཡིན་པ་ངས་ཤེས་ཡོད། ཡིན་ན་ཡང་ཤིང་དུམ་འདི་ངའི་རྐང་པར་གཞུ་མཁན་དེ་ཁྱོད་རེད། ངས་ཁྱོད་ཀྱི་རྐང་པར་འདི་གཞུས་མེད། ཁྲམ་པ། ཇེ་པི་ཐོ། ཁྱོད་ཀྱིས་ང་ལ་དམའ་འབེབས་མ་བྱེད་མ་གཏོགས་ངས་ཁྱོད་ལ་ལྡེ་གུ་ཞེས་འབོད་ཀྱི་ཡིན། ཁྲེལ་མེད། ལྡེ་གུ། བོང་བུ། ལྡེ་གུ། སྐྲ་རྒན། ལྡེ་གུ། ཇེ་པི་ཐོས་རང་ཉིད་ལ་ལྡེ་གུ་ཞེས་ཐེངས་གསུམ་བོས་པ་གོ་བས། ཁོང་ཁྲོས་སྨྱོ་སྟེ་ཤིང་བཟོ་བའི་ཐོག་མཆོངས་པ་དང་ཁོ་གཉིས་ཤི་འཛིང་རོ་འཛིང་ཞིག་བྱས། གཡུ་འབྲུག་དེ་མཚམས་བཞག་པ་ན། སྦྱིན་བདག་ཨན་ཐོ་ནོ་ཡི་སྣ་སྟེང་དུ་འགྲེལ་བཤད་འཕར་མ་གཉིས་བཟོས་ཡོད་པ་དང་། ཁོ་ཡི་དགྲ་ཡི་སྟོད་ཐུང་ཕུ་མེད་ཀྱི་གྲོགས་པོ་གཉིས་དགོས་ཡོད། དེར་བརྟེན་ཁོ་གཉིས་ཀར་ཁེ་གྱོང་མེད་པས་ལག་འཇུ་བྱས་ཏེ་མི་ཚེ་ཧྲིལ་པོར་གྲོགས་པོ་བཟང་པོ་ཞིག་བྱ་རྒྱུའི་མནའ་སྐྱེལ། ཇེ་པི་ཐོ་ཡིས་སྦྱིན་བདག་ཨན་ཐོ་ནོ་ལ་ཐུགས་རྗེ་ཆེ་ཞུས་པ་དང་། ཤིང་དུམ་ལེགས་པོ་དེ་ཁྱེར་ནས་རྐང་པ་འཐེན་བཞིན་ཁྱིམ་དུ་ལོག། ཐེངས་འདིའི་བྱིས་སྒྲུང་འདི་གར་མཚམས་འཇོག་ཞུ་ཡི་ཡིན། རྗེས་མའི་ལེ་ཚན་ནང་དུ་ལེའུ་གསུམ་པ་སྙན་སྒྲོན་ཞུ་ཡི་ཡིན་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས།